ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་འཇམ་དབྱངས་སྐྱིད་མཚོ་ཡིན། ཨ་ནི་ང་བོད་ཀྱི་བུ་མོ་རྐང་རྩེད་སྤོ་ལོ་རུ་ཁག་གི་རུ་དཔོན་ཡིན། ད་ལན་ང་ཚོ་ཀོ་ནི་ཧྥ་ཝོལ་ཀབ་ནང་ལོགས་ལ་ཡ་ང་ཚོ་བོད་པ་མཉམ་ཞུགས་བྱས་པའི་ནི་བོད་པ་རུ་ཁག་ནང་ལོགས་ཁྱོན་བུ་མོ་24་ཡོད། ཡིན་ནའི་དངོས་སུ་ད་བུ་མོ་23་འཛུལ་ཞུགས་གནང་ཡ་རེད། ཨ་ནི་བུ་མོ་23་ནས་ཨ་ནི་སློབ་གྲྭ་ཁག་ནས་ཡོང་བའི་བུ་མོ་ཁ་ཤས་ཡོད། ཨ་ནི་དེ་བཞིན་ལས་ཀ་བྱེད་བཞིན་པའི་བུ་མོ་ཡོད་ལ། ཨ་ནི་མཐོ་རིམ་སློབ་གྲྭར་འགྲོ་བཞིན་པའི་བུ་མོ་ཡང་ཨ་ནི་ཁྱོན་བུ་མོ་24་ཡོད་ཞེས། རྩ་བའི་ཆ་ནས་བོད་པའི་བུ་མོ་རྐང་རྩེད་སྤོ་ལོ་རྩེ་ཡ་དེ་དཀའ་ལས་ཁག་པོ་རེད། ཉུང་ཉུང་རེད་ལ། ཨ་ནི་ད་ད་ལྟའི་ཀོ་ནི་ཧྥ་ཝོལ་ཀབ་བུ་མོ་ག་ཅིག་ཀོ་ནི་ཧྥ་ཝོལ་ཀབ་ཚར་དང་པོ་དེ་ཚོགས་ཀྱི་ཡོད་རེད། དེ་ད་ང་ཚོ་བོད་པ་གི་འདྲའི་ཚོགས་ཡ་བཟོ་ཡ་དེ་དཔེ་ཡག་པོ་མཐོང་གི་འདུག་ཨ་ནི་ང་ཚོ་ཡི་དཔེ་དགའ་སྣང་བྱུང་སོང་ལ། ཨ་ནི་གོ་སྐབས་དེ་འདྲའི་རག་པ་ད་དཔེ་ཧང་སང་ཡ་དགའ་སྣང་ཡོད་ལ། ཨ་ནི་སྤོབས་པ་ཡ་ཤུགས་ཆེན་པོ་ཡོད་ཞེས། དེ་སྔོན་སྤྱི་ཟླ་5་པའི་ཚེས་7་ནས་བྱས་ཨ་ནི་ང་ཚོ་སྦྱོང་བརྡར་དེ་འགོ་བཙུགས་རེད། ད་བར་ཟླ་བ་2་མ་ཟིན་ཅིག་ང་ཚོ་སྦྱོང་བརྡར་གནང་རེད། ཨ་ནི་རྩ་བའི་དང་པོ་སྦྱོང་བརྡར་གནང་དུས་དཀའ་ལས་ཞེ་དྲག་འཕྲད་སོང་། གང་ཡིན་ཟེར་ན་བུ་མོ་ཁ་ཤས་ཚར་དང་པོ་ང་ཚོ་རུ་ཁག་ནང་ལ་རྩེ་མཁན་དང་ཁ་ཤས་དེ་སྔོན་རྐང་རྩེད་སྤོ་ལོ་རྩེ་མ་མྱོང་མཁན་དེ་འདྲའི་ཁ་ཤས་ཅིག་སླེབས་སོང་། ད་ཨ་ནི་ང་ཚོ་ཁྱད་པར་དཔེ་ཆེན་པོ་ཆགས་ནས་དཀའ་ངལ་མང་པོ་འཕྲད་སོང་། ཡིན་ནའི་ཟླ་བ་2་རིང་ག་ང་ཚོས་དཀའ་ལས་ཞེ་དྲག་བརྒྱབ་ཡིན། ཨ་ནི་ད་ལྟའི་ཆ་ད་གང་ལ་གང་འཚམ་གྱི་ཡག་པོ་ཆགས་ཡོད་དྲན་གྱི་འདུག་དེ་ང་ཚོ་དེ་རིང་རྩེད་མོ་རྩེ་ཡིན་པ་སོང་ཙང་། ཨ་ནི་ང་ཚོས་ཟླ་བ་2་དཀའ་ལས་རྒྱག་རྒྱུ་འདི་ད་སུ་ཆུད་ཟོས་སུ་མ་འགྲོ་བ་ཨ་ནི་སོ་སོ་གི་དྲག་ཤོས་འདི་རྩེ་ཡིན་ལ། ཨ་ནི་དམིགས་བསལ་གྱི་ད་བོད་པའི་བཟང་སྤྱོད་འདི་ཚོ་མ་བརྗེད་པའི་ཐོག་ནས་ཨ་ནི་ང་ཚོ་རྩེད་མོ་རྩེ་ཡིན། མཐོ་ཤོས་ཡོང་གི་རེད། དེ་ལས་ཨ་ནི་ང་རང་ཚོ་གི་བློ་ཕམ་མེད་པ་ཅིག་ང་ཚོ་རྩེ་ཐུབ་པ་བྱས་ཡིན་ཞེས། ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་ཟླ་བ་2་རིང་ག་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བྱས། ཨ་ནི་དེ་བཞིན་ང་ཚོ་སྦྱོང་བརྡར་བྱེད་ས་ཀི་ལེ་མེན་ཊའུན་གཞིས་ཆགས་བྱས། ཨ་ནི་ད་ལྟ་རྩེ་ས་སྤོན་ཊ་གཞིས་ཆགས། ཨ་ནི་ས་མི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་། མ་འོངས་པའི་དེ་འདྲའི་བོད་པའི་བུ་མོ་རྐང་རྩེད་སྤོ་ལོ་ཆེད་དུ་མཐུན་རྐྱེན་མུ་མཐུད་ནས་སྤྲད་རོགས་གནང་ཞུ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།